བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནི་སྤྱི་ལོ་1964ལོར་རྒྱ་གར་གྱི་ས་གནས་ཀ་ལིང་པོང་ལ་འཁྲུངས་པ་དང་། ཐོག་མར་བོད་མིའི་རང་འཚོའི་བསྟི་གནས་ཁང་གི་སློབ་གྲྭ་ནས་དམའ་རིམ་དང་། རྡོ་རྗེ་གླིང་དབུས་བོད་ཀྱི་གཏན་སློབ་ནས་གཞི་རིམ་སློབ་གཉེར་གནང་། དེའི་རྗེས་པན་ཇབ་གཙུག་ལག་སློབ་ཁང་ནས་ཆབ་སྲིད་ཚན་རིག་དང་། ལྡི་ལི་གཙུག་ལག་སློབ་ཁང་ནས་ཁྲིམས་ལུགས་རིག་པ་ལའང་སློབ་གཉེར་གནང་ཡོད་པ་རེད། ཁོང་རྡོ་རྗེ་གླིང་དུ་སློབ་གཉེར་གནང་སྐབས་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཡིན་པ་དང་། ཅན་དི་གར་དུ་མཐོ་སློབ་འགྲིམ་སྐབས། ཁུལ་དེའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟུང་དྲུང་གནང་ཡོད་པ་མ་ཟད། སྐབས་དེར་ཕྱི་རྒྱལ་སློབ་ཕྲུག་ཚོགས་པའི་ཚོགས་གཙོའི་འགན་འཁུར་བཞེས་ཏེ། བོད་རྒྱ་གཉིས་ཐ་དད་ཡིན་པ་གོ་རྟོགས་སྤེལ་ཐུབ་པ་བྱུང་ཡོད་པ་རེད། བསླབ་པ་མཐར་སོན་རྗེས། སྤྱི་ལོ་1986ནས་89བར། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཕྱི་དྲིལ་དྲུང་ཆེ་དང་། སྤྱི་ལོ་1989ནས་91བར་ཟུང་དྲུང་གནང་ཡོད། རང་ལོ་26སྟེང་། སྐབས་11པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་ལ་བདམས་ཐོན་བྱུང་བ་དང་། སྐབས་12པ་ལའང་བདམས་ཐོན་བྱུང་བ་མ་ཟད། སྐབས་13དང་14པ་ལ་ཚོགས་གཞོན་གནང་བ་དང་། བཙན་བྱོལ་བོད་ཀྱི་ལོ་རྒྱུས་ཁྲོད་བུད་མེད་ཀྱི་ཚོགས་གཞོན་ཐོག་མ་དེ་ཆགས་ཡོད་པ་རེད། ཁོང་ཚོགས་གཞོན་ཡིན་སྐབས། སྤྱི་ལོ་2002ལོར་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་གསོ་གནང་ཐུབ་པ་དང་། སྤྱི་ལོ་2005ལོར་ཨི་ཌིན་སྦག་དང་། སྤྱི་ལོ་2009ལོར་རོམ་གྱི་ནང་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ཚོགས་ཐུབ་ཡོད། དེ་བཞིན་སྤྱི་ལོ་2006ལོར་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་བོད་དོན་གླེང་སྟེགས་གསར་འཛུགས་ཐུབ་པ་མ་ཟད། སྤྱི་ལོ་2008ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀྱང་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་སུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད། གཞན་ཡང་སྤྱི་ལོ་2008ལོར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མཉམ་དུ། བོད་མི་མང་གི་མདུན་སྐྱོད་ཆེན་མོའི་ལས་འགུལ་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་ལགས་དང་ལྷན་དུ་གོ་སྒྲིག་ཞུས་པ་དང་། སྤྱི་ལོ་2008ལོར་དམིགས་བསལ་ཚོགས་ཆེན་དང་པོ་དང་། སྤྱི་ལོ་2010ལོར་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་དང་། དེ་བཞིན་སྤྱི་ལོ་2011ལོར་ཚོགས་ཆེན་གཉིས་པ་ཚོགས་ཐུབ་པ་སོགས། མདོར་ན་རྒྱ་གར་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཆེ་ཕྲ་ཆུང་གསུམ་ལ་འབད་བརྩོན་གནང་བ་བཞིན། ནུས་པ་དང་འབྲས་བུའང་མངོན་འགྱུར་བ་ཞིག་ཐོབ་ཐུབ་པ་བྱུང་ཡོད་པ་རེད། དེའི་རྗེས་བཀའ་ཤག་སྐབས་14པའི་དུས་ཡུན་རིང་། དཔལ་ལྡན་ནང་སྲིད་བཀའ་བློན་གྱི་འགན་འཁུར་བཞེས་པ་དང་། སྐབས་དེར་རྒྱ་གར་དབུས་གཞུང་ནས་ས་ཁང་སྲ་བརྟན་ཐད་སྲིད་ཇུས་ཤིག་གཏན་འབེབས་གནང་ཡོད་པ་མ་ཟད། མངའ་སྡེ་གཞུང་སོ་སོ་ནས་བོད་མི་རྣམས་ལ་མཐུན་རྐྱེན་ཡང་གང་མང་རག་པ་དང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་ཆུ་ཚོད་24རིང་གློག་གི་མཐུན་རྐྱེན་ཡང་འབྱོར་ཐུབ་པ་བྱུང་ཡོད། བོད་ཀྱི་ལོ་རྒྱུས་ཁྲོད་རྒྱ་རི་ཁྱིམ་ཚང་གིས་བྱས་རྗེས་མང་པོ་བཞག་ཡོད་པ་མ་ཟད། རྒྱ་རི་ཁྱིམ་ཚང་གི་བུད་མེད་ཚོས་ཀྱང་བོད་དོན་ཆེད་ཞབས་འདེགས་ཆེན་པོ་བསྒྲུབས་ཡོད། དེ་ཡང་སྤྱི་ལོ་1930སོ་གྲངས་ནང་བཀའ་ཟུར་རྒྱ་རི་སྒྲོལ་མའི་རྨོ་བོ་རྒྱ་རི་འཆི་མེད་སྒྲོལ་མ་ལགས་ཀྱིས་དམག་དཔོན་གནང་སྟེ། རྒྱ་ནག་གི་དམག་མི་ལ་དམག་འཐབ་དྲག་པོ་བྱས་ཡོད། དེའི་སྐོར་ལ་མའོ་ཙེ་ཏུང་རང་གིས་བརྗོད་པ། སྤྱི་ལོ་1937ནང་བཏོན་པའི་རྒྱ་ནག་དམར་ཤོག་ཚོགས་པའི་སྐོར་གྱི་དེབ་ཐེར་ཞིག་གི་ནང་འཁོད་ཡོད་པ་རེད། སྤྱི་ལོ་1950ང་གྲངས་ནང་ཁོང་གི་ཨ་མ་རྒྱ་རི་རྡོ་རྗེ་གཡུ་སྒྲོན་ལགས་སྐབས་དེར་རང་ལོ་18ཙམ་ཡིན་ཡང་། ཉག་རོང་གི་དམག་མི་རྣམས་བསྡུ་སྐོང་གནང་སྟེ། རྒྱ་དམར་དང་དམག་འཁྲུག་ཤུགས་ཆེན་པོ་བརྒྱབ་ཡོད་པ་རེད། ཁོང་ཚོའི་ཁྱིམ་དུ་སྤུན་མཆེད་དགུ་ཡོད་པ་ལས། ༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རིན་པོ་ཆེ་ནི་ཆེ་ཤོས་དང་། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནི་ཆུང་ཤོས་དེ་ཡིན། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ལ་བུ་ཕྲུག་གཅིག་ཡོད་པ་དང་། བོད་ཁྱིམ་སློབ་གྲྭ་ནས་སློབ་མཐར་ཕྱིན་ཡོད། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བདག་རྐྱེན་འོག་ཤེས་ཡོན་སློབ་སྦྱོང་གི་གོ་སྐབས་འཐུས་སྒོ་ཚང་བ་ཐོབ་ཅིང་། གནའ་དེང་གི་ཤེས་ཡོན་ཕུན་སུམ་ཚོགས་པ། སྐད་རིགས་སྣ་མང་ལ་གཞན་དྲིང་མི་འཇོག་པ། ཁྲིམས་དང་ཆབ་སྲིད་ཀྱི་འགྲོ་ལུགས་ལ་བྱང་ཞིང་ཆུབ་པ། ལྷག་བསམ་ཟོལ་མེད། དྲང་བདེན་རང་ཚུགས་ལྡན་པ། ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་མེད་པ་ཞིག་ཡིན། དེ་བཞིན་ཁོང་ལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་སོགས་གང་ཐད་ནས་ཉམས་མྱོང་ཆ་ཚང་ལྡན་ཞིང་། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ལ་མི་ཚེ་ཧྲིལ་པོ་ཞབས་ཞུ་བསྒྲུབས་སྟབས། རྒྱ་གར་དང་རྒྱལ་སྤྱིའི་དཔོན་རིགས་དང་ཚོགས་པ་ཁག་ལ་འབྲེལ་ལམ་ཟབ་པ། བོད་ཀྱི་བུད་མེད་ཀྱི་ནུས་སྟོབས་མངོན་གསལ་མཚོན་པ། དེ་བཞིན་བོད་ཀྱི་བདེན་མཐའ་སེལ་བར་ མགོན་པོ་གང་ཉིད་ཀྱི་དགོངས་དོན་བཞིན་ཡིད་གཉིས་ཐེ་ཚོམ་མེད་པར་བོད་ཀྱི་རྩ་དོན་ཁོ་ནའི་ཆེད་ཕྱག་ལས་གནང་མཁན་ཏེ། ད་དུང་སྔར་ལྷག་འབད་བརྩོན་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་བཅས། བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ནི་བཀའ་ཤག་སྐབས་16པའི་སྲིད་སྐྱོང་གི་འོས་མི་རྩེ་ཕུད་ཆགས་ཡོད།